སེམས་ནང་ཚོར་སྣང་ག་འདྲ་ཞིག་འདུག་ཚོར་སྣང་དཔེ་སྐྱིད་པོ་འདུག་དཔེ་མི་སྲིད་དགའ་བོ་བྱུང་སོང་། དེ་རིང་ད་དཔེ་སེམས་པ་སྐྱིད་པོ་འདུག་ར། ཡ་ཡ་རྨོ་ལགས། ཡ་མ་ལོ་ཡ། ཡ་ཡ་རྨོ་ཚེ་རིང་། ད་ལོ་དེ་ཟླ་བ་གཅིག་ལྷག་བཞུགས་ར། རེད་རེད་རྨོ། ད་ལྟ་ཕེབས་ལམ་ལ་དེ་ག་ནང་བཞིན་ཕྱག་གཉིས་བརྐྱངས་བྱས་ག་འདྲས་བརྐྱངས། རེད། ཁྱེད་སེམས་ཚེ་ག་ཕེབས་སོང་། རེད་རེད། རྣམ་པ་མཛེས་པོ་འདི་མེ་ཏོག་ནང་བཞིན་རེད། བུ་མོ་མེ་ཏོག་ནང་བཞིན་རེད། ད། དཔེ་དགའ་བོ་བྱུང་སོང་། ལགས་ལགས། ཐུགས་རྗེ་ཆེ། དཔེ་མི་སྲིད་ཡག་པོ་བྱས་སོང་། ཕྱག་གཉིས་ཕྱག་རྒྱ་བྱས་དཔེ་མི་སྲིད་དགའ་བོ་བྱུང་། ཡ་ཞབས་བརྟན་འདི་སྦྱར་ཏེ་སེམས་པ་དཔེ་དགའ་བོ་བྱུང་། ལགས་ལགས། ཆོས་ལགས་ཐུགས་རྗེ་ཆེ། ཡག་པོ་འདུག་ཐུགས་རྗེ་གནང་། ཚང་མ་ལོ་ཁམས་བཟང་། ང་རྣམ་སོ་གྲོང་པ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧུན་སུར་ཞབས་སོར་འཁོད་གནང་ཤག་བྱས་ཙང་སྦེལ་ཀོབ་ལ་ཡོད་པའི་ཨ་ནི་མི་མང་ཚང་མ་དང་ཆོས་ལགས་དང་སྐུ་ཞབས་ལགས་ཚང་མ་ལོ་ཨ་ནི་ཕེབས་སྐྱེལ་ཞུ་ག་བཅར་དང་བཅར་བཞིན་པ་རེད་ཤག་ཨ་ནི་དེ་རིང་གི་ལེ་ཚན་འདི་ཁྱེད་རང་ཚོས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། དེ་ཁྱེད་རང་ཚོ་སྐུ་ཞབས་ལགས་ཚོ། ཁྱེད་རང་ཚོ་ཕེབས་མྱོང་མེད་མཁན་ཚོ་གཟིགས་རོགས་གནང་། ཕྱི་རྒྱལ་དང་རྒྱ་གར་གྱི་ས་ཆ་ག་བ་ག་ས་ཡོད་རྒྱུ། བལ་ཡུལ་ཡོད་རྒྱུ། དེ་ནས་འབྲུག་ལ་ཡོད་རྒྱུ། བོད་ནང་ཡོད་རྒྱུ། ཚང་མས་གསན་གཟིགས་གནང་རོགས་གནང་། ཤོ་ལགས་དང་ཨ་ནེ་ལགས་དང་ཁོ་ན་ད་ཕེབས་བཞིན་པ་ཤག་ད་སྐུ་ཞབས་ལགས་སེ་རའི་དགོན་པ་སྐུ་ཞབས་ལགས་ཚོ་མར་ཕེབས་འདུག་ད་སེ་ར་དང་རྣམ་གྲོལ་གླིང་ཨ་ནེ་དགོན་པ། དེ་ཁོ་ན་ཚོ་མི་མང་ཚང་མ། ཚང་མ་མ་འགྲོ་ཟེར། ཨ་མ་འགྲོ་རན་འགྲོ་ས་ཞིག་ན་སོང་། ང་ཚོ་བ་བ་འགྲོ་ཞིག་ན་སོང་། ཕྱོགས་དེ་ལ་བསྡད་ན་ཁོང་ཕྱོགས་མཇལ་ཞུ་ཐུབ་མ་རེད་པ། ཞེ་དྲག་མཇལ་མ་རེད་པ། ཕྱོགས་ཕར་ཕྱོགས་དེ་ཆིབས་གྲུ་མར་ཕེབས་དུས་ཞེ་དྲག་མཇལ་ཡོད་ཙང་ང་ཚོ་མར་འགྲོ་ཞིག། དེ་ཆོས་ལགས་ཚོ། ཅི་སི་ལེ་ཆོས་ལགས། ཆོས་ལགས་ཚོ་ད། ཆོས་ལགས་ཡིན་ས་མ་རེད། རྣམ་གྲོལ་གླིང་། རྣམ་གྲོལ་གླིང་སྐུ་ཞབས་ལགས་ཡིན། ད་དེ་བང་དེ། མ་མ་གྲོན་དུ་སྦག་སྦག་ཡར་བཞག་བཞག་ཡོད་ཁོ་ན། སྐུ་ཞབས་ལགས། ཁྱེད་ལ་ཅི་སི་ལེ། ཞོགས་པ་དེ་ལ། ཨ་མ་ད་དེ་དེ། མ་ཞུ་ལེ་ད་ཁོ་ན་ཚོ། སྐུ་ཞབས་ལགས་སྙིང་རྗེ་མོ་ཆེ། ཆུང་ཆུང་ཨིན་ཇུ་ལ། སྐུ་ཞབས་ལགས་ཚོ་དེ། རྣམ་གྲོལ་གླིང་སྐུ་ཞབས་ལགས་ཕེབས་འདུག་ད། ན། དེ་དཔེ་རྒྱལ་པོ་མི་འདུག I help you. དེ་རྒྱལ་པོ་འདུག་ཆོས་ལ། ང་སྨན་ཡོད་ཆོས་ལ། རྒྱལ་པོ་འདུག་དེ་ག་རེ། You looking? Chili one. Come here. Okay. Chili, chili. འདི་ཅི་ལི། ཅི་ལི་ཅུ་སེ་ཀ་སེ་ལ་ཡི་in here. ཨ་ལེ། དཔེ་ཡག་པོ་འདུག་ཨ་ལེ། You looking me? ཅི་ལི་བ་ཤ། ཅུ་སེ་ཀ་སེ་ལ་ཡི། ཆུ་ཚོད་2། In here. ནི། ཡ་ཡ། ཐུགས་རྗེ་གནང་། Come. ང་སྨན་ཡོད་ཆོས་ལ། ཡོད། You come, you come your room. ལ་ཉུ་ཅི་ཡོད། Little, little, little outside, outside. ཨ་ལེ། Outside. འདི་མེད། འདི་ཡོད། Okay. འདི་མེད། པགས་པ་ར་ཆོས་ལ། ང་མོ། འདི་ཅི་ལི། Doctor Saidat རྒྱལ་པོ་འདུག་ཨ་ལེ་ལེ། ཅི་ལི་ཅི་ལི། ལེས་ཆོས་ལ། འདི་ག་ན། ཨ་ལེ་ལེ། པགས་པ་འདི། འདི་ཅི་ཅི་ཟེར་རེད་ཆོས་ལ། ཆོས་ལ་ཡང་ཉག་ཆོས། ཡོད་ཡོད་མང་པོ། མང་པོ་ཡོད། ཨ་ལེ། ཐུགས་རྗེ་གནང་། Looking dawa མང་པོ། I come help. Thank you. དཔེ་ཡག་པོ། Come. ལགས་སོ། Every day. This, this. No མང་པོ། འདི། Okay, good. ཆོས་ལ་འདི་just. Việt Nam. ཝེ་ནམ་རེད། འདི་ད་ང་ཡ། No free time. You come room. ལ་ཉི་ཉི་ཅི་ཡོད། Tomorrow work. Tomorrow ལ་ལང་ཅི་ཡོད། Okay. Relax. This good. ཧ། ཆོས་ལགས་ག་ནས་རེད། མིང་ག་རེ། ཆོས་ལགས་མིང་ག་རེ། ང་མིང་སྟོབས་ཕུག་རེད། ཨོ། ངའི་མིང་སྟོབས་ཕུག་རེད། ཨ་ལེ། ཆོས་ལགས་ག་ནས་ཕེབས་རེད། ང་ཝེ་ནམ་ནས་ཡིན། ཨ་ལེ། ཆོས་ལགས་ཨ་ནི་བྱས་ནས་ལོ་ག་ཚོད་ཕྱིན་སོང་། ང་ལོ་50་རེད། ཨ་ནི་ཨ་ནི་བྱས་ནས། ཨ་ནི། ཨོ། ཨ་ནི་ལོ་ག་དུས་བྱས། ང་ལོ་50་རེད། When you become nun? I become nun. 1996. 1968. Oh. 1996. I become nun. 96. Then ང་ལོ་19། ང་ལོ་19། Become nun. Okay, okay, okay. I am Vietnam. I come from Vietnam. Study monastery, finish 2009, finish university, the Buddhism. ཨ་ལེ་2009་ལ། ཨོ། ད་ཕེབས། Okay, finish. ཡ་ཐུགས་རྗེ་གནང་། ཆོས་ལགས་ཐུགས་རྗེ། ང་ད་ལྟ་སྒོ་ཟོག་ལ་རང་ཚུགས་ཡོད། ལ། ལ། Yes. མང་པོ་ལྟ་བ། ཨ་ལེ། དགོན་པ་ག་པར་ཡོད། སྒོ་ཟོག་ལ་རང་ཚུགས་ཡོད། ཨ་ལེ་ལེ་ལེ། ང་བོད་སྐད་སྦྱངས་པ་ཡིན། ང་བོད་སྐད། བོད་སྐད་སྦྱང་གི་ཡོད་པས། ཡ་སྦྱང་གི་ཡོད། ཨ་ལེ། དཔེ་ཡག་པོ་རེད་ཆོས་ལགས། ཡག་པོ་དཔེ་འདུག་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཆོས་ལགས་རྗེས་སུ་ཆོས་ལགས་སྨན་གནང་སྟ་ཐུགས་རྗེ་ཆེ། ཨ་ཅག་ལགས། དེ་རིང་ཀེ་མ་ར། ཨོ་ཀེ། པར་གྱི། ཡག་པོ་འདུག་ཐུགས་རྗེ་གནང་། ཁོ་ན་ཚོ་སྐྱབས་མགོན་རིན་པོ་ཆེ་མཆོག་ད་ཆིབས་བསྒྱུར་གནང་འགྲོ་འདུག་ད་སྒྲ་འཕྲོས་སོང་མོ་ཊ། ཉེན་རྟོག་པའི་མོ་ཊ། དེ། The two meaning of life. Dalai Lama teach, we are visitor on this planet. We are here for 90 or 100 years at the very most. During that period, we must try to do something good, something useful with our lives. If you contribute to other people's happiness, you will find the true goal, the true meaning of life. Yes, yes. Dalai Lama teach. སྐྱབས་མཆི་རེད། Okay. ལགས་སོ། ཆོས་ལགས་རྗེས་སུ་ད། Tibetan ཡག་པོ་འདུག་ཐུགས་རྗེ་གནང་། འདུག་ཕེབས་སྐྱེལ་ཞུས་བསྡད་འདུག་ཆོས་ལགས་སྨན་གནང་སོང་བློ་རྒྱ་བདེ་རོགས་ང་། ང་ཚོ་དེ་སྐུ་ཞབས་ལགས་ཚང་ཕེབས་སྐྱེལ་ཞུ་ཞུ། བྱས་ད་ཁྱེད་ཁྱེད་དང་སྦག་སྦག་ནང་བཞག་ནས་བྱམས་པ་བྱེད་ཤིག་ཁྱོད་ལ་མཚན་ག་རེ་མིང་། ངའི་མིང་ཏམ་ཕུག་རེད། ཏམ་ཕུག་ཨ་ལས་གསུམ་པ་བྱམས་པ་བྱེད་ཤིག་ཁྱོད་ལ་རྗེས་སུ་ད་དེ་སྨན་གནང་སོང་ང་། ནང་འགྲོ་ནས་སྨན་ཟ། ཁྱོད་ལ་སྨན། Hello. Hello. Happy. Happy. How to say just in your language? Language. In Vietnam, Vietnamese. How to say? Việt Nam. Xin chào. Xin chào. Việt Nam language. Xin chào. བཀྲ་ཤིས་བདེ་ལེགས། Xin chào. Xin chào. Việt Nam beautiful. Việt Nam beautiful. གནམ་གཤིས་ཡག་པོ་འདུག་ཨ་ལེ་ལེ་ལེ། Việt Nam གནམ་གཤིས་དཔེ་ཡག་པོ་འདུག same same. Same same. ཨ་ལེ་ལེ། Same same. Oh, okay. Same same, བེ་ཀེ་ཅང་གཅིག་པ་གཅིག་པ། འདྲ་པོ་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 རེད། ཝེད་ནམ་གནམ་གཤིས་གཅིག་པ་རེད། འདྲ་པོ་འདྲ་པོ་རེད། ཝེད་ནམ་གནམ་གཤིས་དང་སྦེལ་ཀོབ་གནམ་གཤིས་འདྲ་པོ་འདྲ་པོ་རེད། འདྲ་པོ་འདྲ་པོ་རེད། གཅིག་པ་རེད། ཝེད་ནམ་གནམ་གཤིས་དང་སྦེལ་ཀོབ། སྦེལ་ཀོབ། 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 སྦེལ་ཀོབ་གཞིས་ཆགས་ཀྱི། གཞིས་ཆགས་ཀྱི། གནམ་གཤིས། གནམ་གཤིས། གཅིག་པ་རེད། གཅིག་པ་རེད། གཅིག་པ་means ཝེད་ནམ་གནམ་གཤིས་སྦེལ་ཀོབ། གནམ་གཤིས། གཞིས་ཆགས། གཞིས་ཆགས means settlement. Tibetan settlement, yeah. གནམ་གཤིས་ཡག་པོ་འདུག་གཅིག་པ་རེད། འདྲ་པོ་འདྲ་པོ་རེད། འདྲ་པོ་འདྲ་པོmeans similarities. འདི་སྦེལ་ཀོབ། སྦེལ་ཀོབ་གཞིས་ཆགས། ང་ཝེད་ནམ་ཧོ་ཅི་མིན་སི་ཊི། Yes. ངའི་མིང་ག་རེ། ཏུ་ཧྥུ། ཏུ་ཧྥུ། ཏུ་ཧྥུ་མ་རེད། ཁྱེད་རང་མིང་ག་རེ་རེད། ངའི་མིང་བསྟན་འཛིན་རྣམ་དཔྱོད། བསྟན་འཛིན་རྣམ་དཔྱོད། Yes. བསྟན་འཛིན་རྣམ་དཔྱོད། ལོ་ག་ཚོད་རེད། ལོ་ག་ཚོད་འདྲ་བོ་འདུག 30། 30ན་རེད། Yeah. ཨོ་ཁོ་ན་ཚོ་ཕི་ནས་བཀྲ་ཤིས་ལྷུན་པོ་ནས་བཅར་གནང་འདུག་ཨ་སེ། ཕི་གེ། ཚོམ་ཆི་ཐེམ་ཕི་གེ། ཁྱེད་རང་ཚོ་རེད་ཆིབས་གྲུ་ཕི་ནས་ཅི་ཕི་སྐོར་ད། ཆོས་ལ་ཝེད་ནམ་ནས། ཉེན་རྟོག་པ། ཉེན་རྟོག་པ། པུ་ལིས། ཧ་གོ་སོང་། ཉེན་རྟོག་པ། པུ་ལིས། ཉེན་རྟོག་པ། ཏ་ཏ་ཞབས་ཀྱུ་ཏུ་ག་ཏོག་ར་ཏ་ཏ་ཏ་ན་རོ་ཏོ་ག་ཏོག་ར་ཏ་ཏ་ཏ་ན་རོ་ཏོ་ག་ཏོག་ར་ཏ་ཏ་ཏ་ན་རོ་ཏོ་ག་ཏོག་པ། ཉེན་རྟོག་པ། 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 ང་སྦེང་ལོར་བསྡད་ཡོད་རེད། སྦེང་ལོར། ཨོ། ང་དེ་རིང་གོང་ཞོགས་མཇལ་ཁ་ལེན་པ། ཨོ། ཁྱེད་རང་ཡོད་ཕོན། ཨོ་ཁ་པར་ནང་ལབ་ན་འགྲིག་རེད། བོད་ཡིག་ལབ་ན་འགྲིག་རེད། ང་ you have my phone? Yeah, yeah, okay. You have my phone. You can give me your phone number. Talk me. Okay. Teach me. Teach you. Speak. Yeah, yeah. I can teach you Tibetan language. Yes. Okay. Yeah. ཆོས་ལ་བོད་ཡིག་སྦྱང་ན་ཤག་བོད་ཡིག་ཡག་པོ་འདུག Your Tibetan is good. པེ་ཀེ་པེ་ཀེ་ཉུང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 ་། Oh, this is Yes. ཉུང་ཉུང་means little. A little. ཉུང་ཉུང་། དེ་རིང་ཞོགས་པ་ཁ་ལག་ཟ་སོང་པས། ཁ་ལག་ཟ་མེད། མེད། Oh, hungry? Not hungry. I used to eat around 11 a.m. དེ་རིང་ཞོགས་པ་ང་དང་ང་བྱ་བ་མང་པོ་འདུག་ཨོ། ཆོས་པས། ང་ཚོ་ད་ཆིབས་བསྒྱུར་གནང་གི་འདུག་སྟེ་ཉེན་རྟོག་པ་ལས། ཨོ་སྐྱབས་སུ། སྐྱབས་སུ་སྐྱབས་སུ། ཇུས་ན་འདུག་ཁོ་ན་ཚོ་ཁྲུ་སྟ་ནི་དགའ་པོ་ཞེ་དྲག་བྱུང་སོང་། སྐྱབས་མཆི། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ། ཨ་ལེ་འོ་ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་ལགས་ཆེ་ལགས། ཐུགས་རྗེ་ཆེ། Bye bye. Bye. ན་ཚོ་ཆིབས་བསྒྱུར་གནང་གྲུབ་སོང་། སྐྱབས་མཆི། ཡག་པོ་ཞིག་བྱས། ད་དེ་རིང་སྦེལ་ཀོབ་ལ་དངོས་གནས་སྐལ་པ་བཟང་པོ་བྱུང་སོང་། མི་ཚེ་ནང་ལ་སྐུ་ལས་ཁག་པོ་ར། སྐྱབས་མཆི། བཤད་མ་ཤེས་པའི་ཚོར་སྣང་ཞིག་འདུག་ཆེ་ལགས། ཆེ་ལགས་ངོ་ཤེས་ཆགས་སོང་། ཆེ་ལགས། མགྲོན་པས། ཨ་ལས་རྒྱག་དགོས་རེད། རྒྱག་ར་ཆེ། ཐུགས་རྗེ་གནང་། ང་ཚོ་ལོག་འགྲོ་བསྡད་འདུག་ནང་སུ་སྦག་སྦག་གང་ཆ་ཤ་ཡོད་པ། ཨ་ནི་ཆོས་ལགས་ཡོད་ཆུ་ཤུ་ཤ། ཨ་ནི་དགའ་པོ་ཞེ་དྲག་བྱུང་སོང་། བཀྲ་ཤིས་བདེ་ལེགས་ཆེ་ལགས། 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 ཆེ་ལགས་བཀྲ་ཤིས་བདེ་ལེགས། ཆེ་ལགས་བཅར་འདྲི་ཞུ་ས། ཐུགས་རྗེ་ཆེ། I will take interview today. ཁོ་ན་ཚོ་ང་ཚོ་དེ་ཐོན་བསྡད་འདུག་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་གཅིག་གསུངས་དང་། ཆོས་ལགས་གཅིག་གསུངས་དང་། མྱོང་ཚོར་ག་འདྲ་བྱུང་། ད་དེ་རིང་སེམས་པ་དགའ་པོ་བྱུང་། རི་མོ་བྱུང་། དཔེ་དཔེ་དཔེ་ར་ད། དུས་རྒྱུན་ནས་ང་ཚོ་ངོ་ཡ་འདྲ་བོ་དེ་འདྲ་བྱེད་ཀྱི་ར། ད་དེ་རིང་དཔེ་གཟབ་གཟབ་བྱས་ནས་ཨ་ནི་ཁོང་གིས་ཨ་ནི་ཞབས་བརྟན་འདི་ཚོ་བསྐྱར་ཏེ་སེམས་པ་དཔེ་དགའ་པོ་བྱུང་། ལགས་ལགས། ཆོས་ལགས་ཐུགས་རྗེ་ཆེ། ཆོས་ལགས་མཇལ་དར་ཟ། རྨོ་ལགས། གཅིག་གསུངས་དང་། སྐྱབས་མགོན་རིན་པོ་ཆེ་མཇལ་ནས་མྱོང་ཚོར་ཞིག་གསུངས་དང་། དཔེ་མི་སྲིད་ཡག་པོ་བྱས་སོང་། ཕྱག་གཉིས་ཕྱག་རྒྱ་བྱས་དཔེ་མི་སྲིད་དགའ་པོ་བྱུང་། སྐལ་པ་བཟང་པོ་བྱུང་སོང་ཨ། ཐེངས་དང་པོ་ཡག་གི་བཀྲ་ཤིས་ལྷུན་པོ་ལ་དཔེ་མི་སྲིད་ཡག་པོ་བྱས་ཡ་རག་སོང་། ཐེངས་དང་པོ་བྱས། ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ག་ལེ་ཕེབས་གོ། ཁོ་ན་ཚོ་ང་ནས་ཡར་འགྲོ་གི་འགྲོ་གི་བཅར་འདྲི་ཞུ་གི་ཞུ་གི་འགྲོ་གི་འདུག་ཨ་ཅག་ལགས་མྱོང་ཚོར་ག་རེ་བྱུང་གཅིག་གསུངས། གཅིག་གསུངས། དཔེ་དགའ་པོ་བྱུང་སོང་། དཔེ་དགའ་པོ་བྱུང་སོང་། ལགས་ལགས། ཐུགས་རྗེ་ཆེ། ཁོ་ན་ཚོ་ཡར་ལོག་འགྲོ་དགོས་ད། ཨ་ལེ་ལེ། ལེ། མཇལ་ཁ་གནང་སོང་ངས། རག་སོང་། ཨ་ལེ། ག་དུས་གནང་སོང་། དང་པོ་ཁ་སང་ཏ་རིག་24ཁྱབ་སོང་ང་ཚོ། ཨོ་ཨ་ལེ། གཟའ་པ་སངས། རེད་ཨ་ལེ། བཀྲ་ཤིས་ལྷུན་པོ་ལ། ཨ་ལེ་ལེ་ལེ། ལོ་95ཐོ་རྒྱ་ར། 95ལ་80། 80བ་ལ་70། 70བྱས་ལ་ང་ཚོ་24། ཨ་ལེ་ལེ། སྤྱི་ཟླ་དང་པོའི་ཏ་རིག་24ཁྱེར། ལགས་ལགས། ཨ་ནི་དཔེ་མི་སྲིད་སྐལ་པ་བཟང་པོ་བྱུང་སོང་ར། རེད་རེད། ཐེངས་དང་པོ་བྱས་ཡ་རག་སོང་། རེད་རེད་ཨོ། དཔེ་སྐལ་པ་བཟང་པོ་རག་ང་ཚོ་ད། ད་ལོ་དེ་ཟླ་བ་གཅིག་ལྷག་ཞུ་ར། རེད་རེད་ཨ་མ། ད་ལྟ་ཕེབས་ལམ་ལ་དེ་ག་ནང་བཞིན་ཕྱག་གཉིས་བརྐྱངས་བྱས་ག་འདྲས་བརྐྱངས། རེད་ཨོ། བྱས་ཚེ་ག་ཕེབས་ས། རེད་རེད། བུ་མོ་ལགས་ག་ནས་ན། ང་སྦེང་ལོར་བསྡད་ཡོད། ལགས་སོ་ལགས་སོ། ལས་ཡོད་བོད་ནས་སླེབས་རྒྱུ་ཡིན། ལགས་སོ། སློབ་སྦྱོང་བྱས། ད་ལན་ཨ་ནི་བོད་ནས་སུ་ཕེབས་ཡོད་ར། ཕ་མ་བོད་ལ་ཡོད་ར། ཡོད་རེད། ཡག་པོ་ར། ལགས་སོ་ལགས་སོ། ཨ་ཅག་ལགས་སྦེལ་ཀོབ་གཞིས་ཆགས་རེད། ང་ཚོ་སྦེལ་ཀོབ་རེད། ཨ་ལེ་ལེ། 1960 དེ་བ་དེ་སླེབས་རྒྱུ་ར། རེད། ང་ཚོ་ཆུང་ཆུང་ག་དེ་སླེབས་རེད། ནས་བོད་ད་མཐོང་མ་མྱོང་། ཨོ་ཨོ། ཕ་མ་ པཱ་ལགས་མ་ལགས་བོད་ནས་ཡིན། 1959སྔོན་ལ་རྒྱ་གར་འགྲོ་རྒྱུ་རེད་ད། དེ་ག་ནས་ང་1956ལ་ཀ་ལོན་སྦུག་དེ་བ་སྐྱེས་རྒྱུ་རེད། ང་ཚོ་བོད་མཐོང་ཡོད་མ་རེད། ཨ་མ་རྒྱ་མི་མཐོང་མ་མྱོང་ལབ་དགོས་རེད། དེ་འདྲ་རེད། ཨ་ལེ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 ། ད་སྐལ་པ་བཟང་པོ་ཞིག་བྱུང་། སྐལ་པ་བཟང་པོ་དཔེ་བྱུང་ད་ལོ། དེ་གའི་ཞོ་དགུང་ལོ་བགྲེས་པ་ང་ལ་ཕྱོགས་གང་ས་གང་ནས་རེད་བ། ཀོ་ལི་གྷལ་མོན་གྷོ་ཊི་ཚང་མ་དེ་འདྲ་ཞལ་མཇལ་ཡག་པོ་ཐོབ་སོང་། ལའོ། སྐལ་པ་བཟང་པོ་རེད། རེད་རེད། ཡིན་ས་ད་རྡ་རམ་ས་ལ་འགྲོ་ས་ད་ང་ཚོ་ད་དེ་དཔེ་མ་སྲིད་ཡག་པོ་རག་སོང་། རེད་རེད་ལའོ། ལའོ། ལགས་སོ། ཐུགས་རྗེ་གནང་། སྐུ་གཟུགས་ཐུགས་ཅག་གནང་གོ། ལའོ་ལའོ། ཁྱེད་དགུང་ལོ་ག་ཚོད་རེད། ང་ལོ་ད་ལྟ་70སླེབས་ཀྱི་ཡོད། རེད། ཨ་ལེ་70འདྲ་བོ་མི་འདུག་ད། སྐུ་གཟུགས་བདེ་པོ་བྱོས་ཟེར། ཨ་ཤ་ལས་ཀ་བྱེད་ཀྱི་ཡོད། དེ་ནས་དགོངས་པ་ཞུས་ཡིན་པ། ཨ་ལེ། ཁ་སང་འབྲི་གུང་ཕེབས་པ་ནང་དེ་ནས་ཡི་གེ་དེ་ཚོ་ས་ཡིག་རྒྱག་ཚར་ངོ་འདུག །Resignation letter སྤྲད་དགོངས་པ་ཞུས་ཤག་ཨ་ལེ་ལེ། དགོངས་པ་ཞུས་ཤག་ཨ་ཤ་ལགས་ལ་ང་ཚོ་སྒྲིག་ཆས་ཟིང་ཆ་འདྲ་བོ་དེ་གོ་རེད། ཨ་ལེ། སྐྱེ་དེ་རོགས་པ་དེ་འདྲ་འགྲོ། ཨ་ལེ་ལེ་ལེ། སྐྱེ་གཡོག་སྐྱེ་གཡོག་རེད་པས། དེ་འདྲའི་ཨ་ཤ་ཝར་ཀར་ལབ་ཀྱི་འདུག་ཨ་ལེ་ལེ། ག་རེ་གཞིས་ཆགས་ལ། རྒྱ་གར་གཞུང་སྨན་ཁང་རེད། རེད། ཨ་ལེ། ལོ་15ལྷག་ཞབས་ཕྱི་ཞུས་ཡིན་པ། རེད། སྨན་ཞབས་རེད། སྨན་ཞབས། ནི་ང་ཚོ་ཞབས་ཕྱི་ནི་འདྲ་དུ་འགྲོ་རེད་ཡ། ཁབ་རྒྱག་ཡ་ད་ནི་འདྲ་ད་སླབ་མེད་རེད། ཨ་ལེ་ལེ། ཨ་ནི། ལོ་15་ལྷག་བྱས་ད་ཁ་སང་འབྲས་སྤུངས་ཕེབས་པ་ནང་ས། དེ་ནས་ནས་ལས་ཀ་བྱེད་ཐུབ་མ་སོང་། ཕྱི་ཟླ་12་ནས། ཨ་ནི་ཡི་གེ་བྱེད་ཐུབ་མི་འདུག་ས་ཡི་ད་རྒྱག་ཐུབ་མི་འདུག་ཟེར་ཡི་ད་ཁ་ཚེ་ལ། དགོངས་པ་ཞུས་ནས་འདྲ་འདྲ་གི་ཞྭ་བ་ཐེ་སེམས་ཅིག་ཟླ་བ་6་དེ་རུ་བྱེད་ད་ས་དགོངས་དག་ད། ཕྱི་ཟླ་8་པའི་ཏ་རིག་31་ཐ་མ་ཡིན་ལ་ཤེས་ན། དེ་ནས་དགོངས་པ་ཞུ་ཤེས། ཨ་ལེ་ལེས་ལེས། ལགས་སོ། ཨོ། ཤོ་ལ། བྱས་པ་དགའ་བོ་ཞེ་དྲག་བྱུང་། ཤ་ལ་མཚན་ག་རེ། མིང་ལ་འཇམ་དཔལ་ཆོས་སྒྲོན། འཇམ་དཔལ་ཆོས་སྒྲོན། ནི་ཁྱེད་རང་བྱས་ནས་དགའ་བོ་བྱུང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ད་ག་པར་བཞུགས་ཀྱི་ཡོད་ན། ང་ཀེམ་བདུན་པ་དེ་དེ། རོགས་པའི་ནང་ལ། ཁ་སང་མགྲོན་ཁང་ཅིག་རག་མི་འདུག་མི་མང་དྲགས་ནས། ཨ་རོགས་པའི་རྩ་སྐྱབས་བཅོལ་བྱས་ཏེ། ལའོ་ངོ་ཤེས་པ་རེད། ཁང་གླ་གོང་ཆེན་པོ་དང་། ཁང་གླ་གོང་ཆེན་རག་གི་ཧོར་མི་འདུག་སྒོར་མོ་400་རེད་མ་རེད། 1000་1000་ལབ་ཀྱི་ཚོད། ལའོ་རེད་རེད། 1000་རེད་ལ་སོང་། ཕྱིན་པ་ཆོས་གྲོགས་དེ་ཚོ་ལ། ལགས་སོ། ལ་ལ། ལགས་སོ། ཨ་ནི་ག་ལེ་ཕེབས། ནི་ཡར་བས་ལེས། ཨ་ནི་ག་ལེ། ལེས་ལེས། ཨ་ནི་ག་ལེ་ཕེབས་གོ། ལགས་སོ་ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས་གཅིག་གསུངས་དང་། དཔེ་མི་སྲིད་དགའ་བོ་བྱུང་སོང་དེ་རིང་། ད་དཔེ་སེམས་པ་སྐྱིད་པོ་འདུག་ར། ང་རང་ཚོ་འདི་རུ་ཟླ་བ་གཅིག་ཙམ་བཞུགས་ར། དེ་དུས་སྐོར་ར་དང་དེ་འདྲའི་འགྲོ་དཔེ་ཡག་པོ་བྱུང་སོང་། ཞེ་དྲག་ཞེ་ཡ་སོང་། ལ། དགོན་པ་ག་ནས་རེད་རྒན། ལ། དགོན་པ་ག་ནས་རེད། སེ་ར་དགོན་པ། ཨ་ལེ་ལེ། སེ་ར་བྱེས། ཨ་ལེ་ལེ། གཙང་པ་ཧམ་ཟེར། ཨ་ལེ་ལེ་ལེ། ལགས་སོ། རྒན་ལགས་མཚན་ལ་ག་རེ། བློ་བཟང་བྱམས་པ། ཨ་ལེ་ལེ་ལེ། ལགས་སོ། ཞེ་དྲག་ཞེ་ཡ་སོང་མི་འདུག་ལ། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ལགས་སོ། ཐུགས་རྗེ་ཆེ། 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 ཨ་ཅག་ཡུ་ཊུབ་ལྟ་ཡི་ཡོད་ན། ཨ་ལེ་ལེ། དཔེ་ཡག་པོ་ཡག་པོ་འདུག་ལེ། ཐུགས་རྗེ་ཆེ། ཨ་ཅག་ཡུ་ཊུབ་དང་དེ་འདྲ་དེ་ཨ་ནི་སབ་སི་ཀ་རབ་དང་ཤེར་དེ་མང་པོ་བྱེད་རོགས་གྱིས། ནས། ཞེ་དྲག་ཞེ་སོང་། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། ག་ལེ་ཕེབས་གོ། ལགས་སོ། ག་རེ་སོང་། ཡག་པོ་བྱས་སོང་། སེམས་ནང་ཚོར་སྣང་ག་འདྲ་ཞིག་འདུག་ཚོར་སྣང་དཔེ་སྐྱིད་པོ་འདུག་དཔེ་སེམས་པ་ལྷོད་ལྷོད་འདྲ་པོ་ཆགས་འདྲ། མཚན་ལ་ག་རེ་ཀྱང་། ངའི་མིང་ལ་ཚེ་རིང་ལྷ་མོ་ཟེར། ཨ་ལེ་ཚེ་རིང་ལྷ་མོ་ལགས་ནི་དགུང་ལོ་ག་ཚོད་རེད་ད་ལོ། 70 དེམ། ད་ལོ་གསར་སང་74་རེད། ཨ་ལེ་ལེས་ལེས་ལེས། ནི་གོང་ཞུས་མཇལ་ཁ་རག་ན་སོས། གཅིག་རག་སོང་། ཨ་ལེ་ལེས་ལེས། ང་རྐང་པ་ཐང་ཐང་ཡོད་མ་རེད། ག་དུས་གོ་གོ་འགྲོ་ཡ་རག་མི་འདུག་ཨ་ནི་ཚར་གཅིག་ད་ཡག་པོ་རག་སོང་། ཨ་ལེ་ལེས་ལེས། དཔེ་འོ་སྐལ་བ་བཟང་པོ་རེད་པ། ལེས་ལེས་ལེས། ལགས་སོ། ཨ་ནི་སྦེལ་ཀོབ་གཞིས་ཆགས་ནས་རེད་པས་ཁྱེད་རང་། ང་སྦེལ་ཀོབ་གཞིས་ཆགས་རྙིང་པ་ཀེམ་གསུམ་པ་འདི་རེད། ཨ་ལེ་འདི་རེད། ཨ་ལེ་ལེས་ལེས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྦེལ་ཀོབ་ཆུང་ཆུང་ནས་དེ་བ་འཚར་ལོངས་བྱུང་རྒྱུ་རེད་པས་ཁྱེད་རང་། ལོ་10་ནས་འདི་འཚར་ལོངས་བྱེད་རྒྱུ་རེད། ཨ་ལེ་ལེ། རེད། ལོ་འདི་ལ་འདི་གཞིས་ཆགས་གསར་པ་སླེབས་དུས་ག་ལོ་10་རེད། ཨ་ལེ་ལེ། ཆུང་ཆུང་རེད་པ་ནི། ལོ་10་ནས་ཡར་འདི་འཚར་རྒྱུ་རེད། ཨོ་རེད་རེད་རེད། ད་གཞོན་སྐྱེས་དེ་ཚོ་ག་རེ་གསུང་ཡ་ཡོད། ཨའོ། གཞོན་སྐྱེས་དེ་ཚོ་ལ་ཅིག་གསུང་ཡ་ཡོད་པས། གཞོན་སྐྱེས་ལ་ད་ཞུ་ཡ་གང་ཡང་མི་འདུག་ཁོ་རང་ཚོ་ང་ཚོ་ལ་ཅང་ཡོད་ར་ག་ཡོད་དེ། སོ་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 ལ་གང་ལ་གང་འཚམ་ཡོད་ར། ང་ལྐུགས་པ་འདྲ་པོ་ཅིག་གིས་ཞུ་ཕོད་ཀྱི་མེད། ད་ཁྱེད་མི་ཚེ་ཉམས་མྱོང་མང་པོ་ཡོད་རོ། ཉམས་མྱོང་ཁོ་ན་ད་ཞེ་དྲག་ཅིག་མ་རེད། ད་དྲང་པོ་ཞུ་ན་ཞིང་ཁ་ལ་རང་འཛུལ་ནས་ད་ཆེན་པོ་ཆགས་རྒྱུ་རེད། དེ་ཉམས་མྱོང་རེད་པ། ད་དེ་ཞིང་ཁ་ཉམས་མྱོང་རེད་མ་གཏོགས་ཅི་གང་ཡོད་མ་རེད། གཞན་པ་དེ་ནི། རེད། ད་དེ་རླབས་ཆེན་རེད་ད། དངོས་གནས་རེད་རོ་ཨ་ལ། ཞིང་ཁ་ནང་ལ་མ་ཁེལ་སྟབས་ལོ་གང་ད་ཞིང་ཁ་ནང་འཛུལ་བསྡད་ད་རེད། ལེས་ལེས། རྒྱ་གར་དང་བོད་ལ་བཅས་ནས་རྒྱ་གར་ཁ་ལག་འདྲ་སྤྲད། འོ་འདྲ་ཅང་མི་ཚ་ཅེས་རེད་ད། ལེས་ལེས། ལགས་སོ། ལེས། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལོ་ལོ། ཡ་ཡ། ཐུགས་རྗེ་ཆེ། ཁྱེད་ག་ནས་ཡིན། ང་སྦེང་ལོར་བསྡད་ཡོད། ཨ་ལེ་ཡོ་ཡོ། ལོ། ལས་ཀ་བྱེད། བུ་མོ་ལ་མཚན་གང་ཡིན་ཟེར། ངའི་མིང་བསྟན་འཛིན་རྣམ་དཔྱོད། བསྟན་འཛིན་རྣམ་དཔྱོད། རྣམ་དཔྱོད། རྣམ་དཔྱོད། ཡ་ཡ། མཇལ་བ་དགའ་པོ་བྱུང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྨོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྨོ་ལགས་དགུང་ལོ་ག་ཚོད་རེད། ལོ་83་རེད། ཨ་མ་མ་མ་ལེས། ལོ་83། ད་ང་ཨོ་ཊོ་ཞིག་སྒུག་གོ་དེ་དེ་ནས་ན་བསྡད་བསྡད་ཤིང་ཡིན་པ། ཨ་ལེ་ལེ་ལེ། ཁྱེད་ག་ནས་ཡིན། ང་བོད་ནས། ལྷ་ས་ནས། ལྷ་ས་ནས། ཨོ། ཁ་དྲོ་བུ་མོ་མེ་ཏོག་ནང་འདྲ་པོ་རེད་འདུག་བུ་མོ། ཨོ། ཁ་དྲོ་ཚེ་རིང་། ལོ་100་ཐུབ་པ་ཤོག་ལེས་རྨོ་ལགས། རྨོ་ལགས་གོང་ས་མཆོག་ཡག་པོ་མཇལ་སོང་ངས། མཇལ་བྱུང་། ཨོ། ད་ལོ། ཁ་དྲོ་ཚེ་རིང་། ཁྱེད་བུ་མོ་སྙིང་རྗེ་མོ་རྣམ་པ་མཛེས་པོ་འདུག་ཨོ། བུ་མོ་མེ་ཏོག་འདྲ་པོ་རེད། ཡིན། རྨོ་ལགས་མཚན་ལ་ག་རེ། ཚེ་དབྱངས། ཚེ་དབྱངས། ཨོ། ཁྱེད་རང་ལོ་ག་ཚོད་རེད། ང་83་རེད། 83། ཨ་ལེ་ལེ། ང་དགའ་པོ་ཞིག་བུ་མོ་མེ་ཏོག་འདྲ་པོ་ཞིག་ཐུག་ང་དེ་ནས་དཀོན་མཆོག་གསུམ་གྱི་བཀའ་དྲིན་གྱིས་ཡིད་བཞིན་ནོར་བུ་མཇལ། རེད་རེད། བུ་མོ་མེ་ཏོག་འདྲ་པོ་ཞིག་ཐུག་དེ་དེ་འདྲའི་འདྲ་ཞིག་རེད། རྨོ་ལགས་ཁམས་སྡེ་དགེ་ཁ་ལག་སྐད་གྲགས་ཆེ་ཤོས་ག་རེ། ཁམས་སྡེ་དགེ་ནི་ཀུ་ས་ཟེར་ས་དེ་རེད། ཁ་ལག་ཡག་ཤོས་ག་རེ་སྐད་གྲགས་ཆེ་ཤོས། ཁ་ལག་ཡག་ཤོས་སྐད་གྲགས་ཆེ་ཤོས་དེ་ཁམས་སྡེ་དགེ་ནི་ཅི་རུང་ཤ་བཙོས་དགོས་རེད། ཤ་བཙོས། གླང་ཤ། གླང་ཤ་ཟེར་ན་མ་རེད། འབྲི་དང་གཡག་གི་ཤ་དེ་བཙོས། ད་དེ་དེ་ཤ་བཙོས་བྱས། དེ་དེ་རྩམ་པ་འདི་སྤགས་དགོས་རེད། ཨ་ལེ་ལེ། རྩམ་པ་སྤགས་རུ། ཨ་ནི་ཤ་བཙོས་ཟ། ཁ་ལག་ཡག་ཤོས་དེ་རེད། ཨ་ལེ་ལེ། དེ་ནས་དེ་མེད་ན་སྔོ་སྒྲོས་འགྲོ། རེད་ཀྱི་སྔོ་སྒྲོས་འགྲོ། སྔོ་ནང་ལ་རྩམ་པ་བལྟས་ཚད་ལུས། དེ་ནི་ཐུམ་པ་བསྐུས་དེ་འཐུང་ཡག་རེད། ཁ་ལག་ལ་འདྲ་མི་འདྲ་ཡོད་རེད། རྨོ་ལགས་ཁམས་སྡེ་དགེ་ག་ནས་རེད། ཁམས་སྡེ་དགེ་སྐུ་ཚེ། སྐུ་ཚེ། སྐུ་ཚེ། འཇང་མདའ་ནས་མར་འགྲོ་ན་རྟ་ཆེན་འགྲོ་ན་ཉི་མ་གཅིག་གི་ལོང་ག་ཨ་ལེ་ལེ་ལེ། ཁམས་སྡེ་དགེ་སྐྱིད་པོ་ཡོད་ར། ཁམས་སྡེ་དགེ་སྐྱིད་པོ་ཡོད་རེད། དབྱར་ཁ་འདི་ལ་ཁྱོད་རང་མེ་ཏོག་གི་ཕ་རེ། རི་མགོ་ན་པོ་ར་ཨེ་ནི་མེ་ཏོག་ལ་ཆུ་བླུགས་བསྡད་དགོས་དང་། མེ་ཏོག་ཅིག་བཀྲ་དགོས་འདུག་དེ་ནས་བུ་མོ་ལོ་ཆུང་ཆུང་ཚོ་བྱས་ཀྱི་ལོ་ཚད་ཚོ་ལ་འགྲོ། བྱེད་དུས་དེ་ནས་འདྲའི་མེ་ཏོག་གི་ལྷ། ཞང་གོ་ཅན། གོ་ལ་གོ། འདྲ་བྱེད་པོ་ར་བྱེད་དུས་པོ་ར་མེ་ཏོག་རེད་ཆ། ཨ་ལེ། དབྱར་ཁ་རེད། དབྱར་ཁ་འོང་། སྙིང་རྗེ་མོ་ཡོད་ར་རྩྭ་ཐང་། དགུན་ཁ་རིགས་ལས་འོང་ཡོད་མ་རེད། ཨ་ལེ་ལེ། ད་ཅིག་ཁེངས་འགྲོ་དུས་ཆ་ག་ཆོག་ད་ང་འདི་ད་ཅི་དུ་ནི་ས་ང་མྱོང་ཚོར་རེད་ད། ཨ་ལེ། དེ་ང་དེ་དེ་ཐད་ནས་ཅིག་བཤད་རྒྱུ་མི་འདུག་ཕམ། ཨ་ལེ་ལེ། ཡ་ཡ་རྨོ་ལགས་ཞུ་ཨ་ང་འགྲོ་ཡིན་ད། ཡ་མ་ལུ་ཡ་ཁ་དྲོ་ཚེ་རིང་ལོ་ཡ་ཡ་རྨོ་ལགས། ཡ་མ་ལུ་ཡ། ཡ་ཡ་རྨོ་ཚེ་ལགས་ང་འགྲོ་ཤེས་ད་རྨོ་ལགས། ཡ་ཡ་མ། བའི་བའི། བའི་གུ་ལུ་ཡག་པོ་སྙིང་རྗེ་མོ། རྣམ་པ་མཛེས་པོ་འདི་མེ་ཏོག་ནང་བཞིན་རེད། བུ་མོ་མེ་ཏོག་ནང་བཞིན་རེད། ད་སེམས་གཏད་ས་སྤུ་གུ་གཅིག་རྫོགས་མི་ཚེ་ང་བློ་མི་བདེ་དོ་ད། ལགས་ལགས་རྨོ་ལགས་ལགས། ངའི་གྲོགས་མོ་ཡག་ཤོས་སྡེ་དགེ་ནས་རེད་ད། སྡེ་དགེ་ངའི་གྲོགས་མོ། ཡག་ཤོས་ད་ག་ཡེ། ཨ་རི་ལ་ཡོད་རེད་ད་ལྟ། ཨ་རི་ལ་ཡོད་མེད། ཡ་མ་ལོ། ཁམས་སྡེ་དགེ། བའི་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 ཁ་དྲོ་ཚེ་རིང་། ཡ་ཡ་རྨོ་ལགས། ཡ་མ་ལོ་ལོ་བརྒྱ་ཐུབ་པ་ཞུ་ཡ། ཡ་ཡ་རྨོ་ལགས། ང་འགྲོ་ད་རྨོ་ལགས་བའི། བའི་བའི། བའི་བའི། ཡ་རྨོ་ལགས། བའི་བའི་རྨོ་ལགས། བའི་བའི་བའི་བའི། ལགས་རྨོ་ལགས། ང་ཚོ་ད་སྐྱབས་མགོན་རིན་པོ་ཆེ་མཆོག་ཧུན་སུར་གཞིས་ཆགས་ཆིབས་བསྒྱུར་བསྐྱངས་གནང་གྲུབ་སོང་ངོ་། འོ་འདྲ་ཤག་ཨ་ནི་དེ་རིང་མི་མང་པོ་ཞིག་བྱས། གཞིས་ཆགས་སྦེལ་ཀོབ་གཞིས་ཆགས་ལ་ནི་སེམས་ནང་དངོས་གནས་བཤད་མ་ཤེས་པའི་དགའ་པོ་བྱུང་། སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་རིང་ལེ་ཚན་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་མཇལ་ཡོང་། ཁོ་རང་ཚོ་ཞི་བདེ་སྦྱང་དགོས།